སེམས་ཅན་དོན་དུ་སངས་རྒྱས་འོ་མི་བརྒྱ་གསུངས་པ་ལྟ་བུ། འཕྲིན་ལས་དུས་ལ་སངས་རྒྱས་ཡོད་མི་མངའ་གསུངས་པ་ནང་བཞིན་གྱི་འཕྲིན་ལས་དུས་སུ་བབ་པའི་སྐབས་སུ་དུས་སུ་བབ་ཚེ་འཕྲིན་ལས་ཡོད་མི་མངའ་གསུངས་པ་ཅན་གྱི་ཡིན་དུས། དུས་ལ་བབ་པའི་སྐབས་དང་འཕྲིན་ལས་ཀྱི་གདུལ་བྱ་དེ་འཕྲིན་ལས་འཇུག་ས་ཞེས་པའི་གདུལ་བྱ་གི་སྣོད་དེ་འདུག་ན་སངས་རྒྱས་ཐམས་ཅད་ཡང་དེ་ནང་ལ་བཞེངས་འོང་རྒྱུ་དང་ཕེབས་འོང་རྒྱུ་རང་གིས་ཕེབས་ཀྱི་ཡོད་རེད། དད་པ་མེད་པའི་གང་ཟག་དམ་ཚིག་མེད་པའི་གང་ཟག་གདུལ་བྱ་མེད་པའི་གི་ཞིང་ཁམས་དེར་སངས་རྒྱས་ཐམས་ཅད་ཕེབས་ཀྱི་ཡང་ཡོད་མ་རེད། ཕེབས་ན་ཡང་ནོར་འགྲོ་དགོས་རེད། དེ་ནི་ཕེབས་ན་ཡང་སྐུ་ཚེ་བརྟན་གྱི་ཡོད་མ་རེད། སྐུ་མྱ་ངན་ལས་གཤེགས་འདས་འགྲོ་དགོས་རེད། གཤེགས་འགྲོ་དགོས་རེད། གདུལ་བྱ་ཅན་གྱི་འགྲོ་བ་གང་གི་འཕྲིན་ལས་འཇུག་ས་གང་གི་ཕན་ཐོགས་གང་ན་བྱེད་རྒྱུ་དེ་ན་ཕེབས་འགྲོ་དགོས་རེད་མ་གཏོགས་ཕེབས་མི་ཐུབ་ས་དེ་ན་ཨུ་ཚུགས་བརྒྱབ་ནས་འདུག་གི་ཡོད་མ་རེད། ཕེབས་ཀྱི་ཡོད་མ་རེད་དེ། ཚད་དང་ལྡན་པ་དེ་བླ་མ་ཐམས་ཅད་ཀྱི་ཆོས་ཉིད་ཀྱི་འགྲོ་སྟངས་དེ་རེད། འགྲོས་དེ་རེད། དེ་དེ་དང་མཐུན་པ་ཅན་གྱི་ཞིག་ཡོང་དུས་གང་ན་བླ་མ་རྡོ་རྗེ་ཡུལ་ལ་ཞལ་བཞུགས་བསྡད་པའི་གནས་སྐབས་ན་སྨྲ་ཤ་སྨན་འདེབས་ལྐོག་ཤ་རྗེས་འདེད་མ་བྱས་ར་མི་ཤེས་ར་རྐྱང་རྐྱང་བཤད་ནས་བསྡད་ཀྱི་ཡོད་རེད། དེ་ནི་བླ་མའི་གདུལ་བྱ་མེད་པ་དང་གདུལ་བྱ་ལ་དད་པ་མེད་པ་ཧ་དེ་ཀོ་དེའི་རྒྱུ་མཚན་ལ་བརྟེན་ནས་ངས་འཕྲིན་ལས་ཀྱི་ཕན་མི་ཐོགས་པ་ཤེས་ནས་ད་གདུལ་བྱ་ཅན་གྱི་གང་ཟག་གང་གི་ཕན་ཐོགས་འཇུག་ས་བྱེད་པའི་དད་པ་ཅན་གྱི་གང་ཟག་ཚེ། དམ་ཚིག་ཅན་གྱི་གང་ཟག་ཚེ་དེ་ཕེབས་འགྲོ་གི་རེད། ཡུལ་ཁ་གཞན་དག་ལ་ཕེབས། ཡང་ན་སྐུ་མྱ་ངན་ལས་འདས་འགྲོ་གི་ཡོད་རེད། ཡང་ན་ཡུལ་ཁ་གཞན་དག་ལ་གཤེགས་འགྲོ་གི་ཡོད་རེད། དེ་ཚར་རེད། ནོར་བུ་ལག་ལ་ཡོད་ཚེ་བདག་པོ་རྒྱབ་མ་སོང་མི་ལ་ཤོར་ཚར་རེད་ད། མི་ཡི་ལུང་པ་ལ་ཤོར་ཚར། ཞིང་ཁམས་གཞན་དུ་འགྲོ་ཚར་བའི་རྗེས་སུ་དེ་ནས་རང་གི་དོན་ལག་མཐའ་ནས་དེ་ནས་ཁ་ཕར་གཏོང་གི་ཡོད་རེད། རྗེས་མ་ཕྱི་རྒྱལ་ག་ག་ཤེད་ཡུལ་ཁ་གཞན་གཅིག་གི་ནང་ནས་བླ་མའི་གི་འཕྲིན་ལས་འགྲོ་གི་འདུག་གདུལ་བྱ་འདུག་གི་འདུག་དེ་འདྲའི་ཞིག་ནས་སྙན་གྲགས་དེ་ཚུར་ཆགས་འོང་དུས་ཙ་ནས། དེ་ནས་འོ་ད་ཁ་གཏོང་དེ་གི་བླ་མ་ཐམས་ཅད་ང་ཚོ་དབང་བསྐུར་རོགས་བྱས་མ་སོང་། བྱིན་རླབས་བྱེད་རོགས་བྱས་མ་སོང་། འགྲོ་སོང་ཟེར་གྱི་ནས་རྒྱུ་དེ་སོང་། གདུལ་བྱ་ཚེ་སོང་། ག་ཤེད་འགྲོ་སོང་། ང་གཞི་ལ་བྱས་སོང་། ག་ཤེད་ལ་གཤེགས་ཚར་སོང་། དུ་ད་ང་ཚོ་ལུས་སོང་ཟེར་དེ་ནས་གྲོང་ལག་འཐབ་སྡོད་ཀྱི་ཡོད་རེད། དེ་སོང་ཟེར་མི་ཐམས་ཅད་ཁ་ལ་ཐི་ཡ་ནག་པོ་ལའུ་ཟེར་ཡ་རང་རེད་མ་གཏོགས་ཅིག་ག་གེ་ཟེར་རྒྱུ་ཡོད་མ་རེད། ཁྱེད་རང་སྲོག་དེ་བསོད་ནམས་མ་སྐྱོབ་པ་རེད། བླ་མ་རང་རྒྱུད་ལ་ཡོད། ཆོས་གདམས་ངག་བསྟན་པའི་སྐབས་སུ་ནི་མི་བརྩི་ཡོད་མ་རེད། བླ་མ་བརྩི་གི་ཡོད་མ་རེད། མི་བརྩི་བའི་ཐོག་ཏུ་ལ་བརྙས་བཅོས་སྔ་མ་པའི་ཤ་སྟག་ཞིག་ཡང་ན་སྐུ་ཞི་བ་ལ་གཤེགས་ཚར། ཡང་ན་ཡུལ་ཁ་གཞན་ལ་ཤོར་ཚར། དེ་ནི་ཚར་རེད། ད་གྲོང་ལག་མཐའ་ནས་འདུག་རྒྱུ་རེད་མ་གཏོགས། འོ་དེ་ལྟ་བུ་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོས་འགྲོ་སྟངས་མང་པོ་ཞེ་དྲག་ཡོད་རེད། བཀའ་དྲིན་ཅན་གྱི་བླ་མ་དེ་རྒྱུད་ལ་བཞག་དེ་ཡིན་ན་གསོལ་འདེབས་སྨོན་ལམ་དེ་གཞན་ལ་བྱེད་འདུག་རྒྱུ་ཅན། ཁ་གཞན་ལ་གཏོང་འདུག་ཅན། ལག་པ་གཞན་ལ་ཟས་འདུག་རྒྱུ་ཅན། འོ་ད་དེ་ལྟ་བུ་ཅན་གྱི་འགྲོས་འགྲོ་སྟངས་དང་ང་ཚོ་སྤྱི་ཚོགས་ཐམས་ཅད་ག་ས་ག་ལ་ཡོད་ཡོད་པ་རེད། དེ་འདི་བརྟག་དཔྱད་གཏོང་རྒྱུ་ཅན་གྱི། རྔ་རང་ལག་ཡོད་ཚེ་བརྡུང་དགོས་ཟེར་བ་ནང་བཞིན་གྱི་ནོར་བུ་རང་ལག་ཡོད་དུས་ཞི་དོག་བྱེད་དགོས་ཀྱི་རེད་མ་གཏོགས་ནོར་བུ་མི་ལག་ཤོར་ཚར་ན་ཚར་བ་རེད། དེ་ནས་གྲོང་ལག་མཐའ་ལ་འདུག་རྒྱུ་རེད། ཁྱེད་རང་སྲོག་དེ་སྐམ་ཚར་རེད། བསོད་ནམས་ཟད་ཚར་རེད། རྒྱུ་མཚན་དེ་སོགས་ཐམས་ཅད་ལ་བརྟེན་ནས་བླ་མ་ཞལ་ལ་བཞུགས་པའི་སྐབས་སུ་ནི་གཤེ་སྐུར་ཞིག་དམའ་འབེབས་ཤིག་དེ་ནི་བླ་མ་གི་འཕྲིན་ལས་མེད་པ་ཞིག་གདུལ་བྱ་གི་དད་པ་བཞུགས་ཀྱི་ཡོད་མ་རེད། ཡང་ན་དད་པ་ཅན་གྱི་གང་ཟག་ཕོ་མོ་ཚེ་ནི་ཡུལ་ཁ་གཞན་ལ་གཤེགས་འགྲོ་གི་ཡོད་རེད། ཡང་ན་སྐུ་མྱ་ངན་ལས་འདས་འགྲོ་གི་ཡོད་རེད། དེ་ནི་འདས་དགོས་ཀྱི་ཡོད་རེད། དེ་ཕེབས་མི་ཐུབ་སར་ཁྱོད་ཨུ་ཚུགས་བརྒྱབ་ནས་བསྡད་ན་ཅི་ཕན་རེད། དེ་ལས་ཕེབས་ཐུབ་ས་ཅིག་གི་གང་ཟག་ཅིག་འགྲོ་དུ་ཅི་པ་རེད་བ། དེ་ནི། རང་སྐྱེ་ས་གི་ཡུལ་གྱི་སེམས་ཅན་རང་གི་ཕ་མ་ཡིན་པ་འདྲ་འདྲ་རེད། ཡང་རང་སྐྱེ་མ་མྱོང་ས་གི་ཡུལ་གྱི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་འདྲ་འདྲ་རེད། རང་གི་ཕ་མ་ཡིན་པ་འདྲ་འདྲ་ཡིན་དུས་ཕན་ཐོགས་སུ་ལ་སྒྲུབ་ན་ཡང་འདྲ་འདྲ་རེད། རང་གི་མ་ཡིན་པ་གཅིག་པ་རེད་ཚར་དུས་མ་གཅིག་ལ་ཕན་ཐོགས་སྒྲུབ་དགོས་རྒྱུ་ཅན་གཅིག་ལ་སྒྲུབ་མི་དགོས་རྒྱུ་གི་ཁྱད་པར་དེ་སུས་བཞག་རྒྱུ་མཚན་གནད་འགག་དེ་ཡིན་དུས་ཙང་ནས་དད་པ་དམ་ཚིག་བྱེད་རྒྱུ། དྲན་རྒྱུ་ཉུང་ཙམ་ཉུང་ཙམ་ཅིག་དང་ཁ་དེ་ཉུང་ཙམ་ཞིག་བླ་མ་དང་དམ་ཚིག་ཚུལ་སུ་འདི་ཡོད་ན་ཡང་ཁས་ལེན་ཆང་ལེན་པའི་གི་རང་གི་ལས་དེ་ཙམ་གྱི་ལྷག་པའི་གི་ཡོན་ཏན་གྱི་སུ་ལ་ལེན་རྒྱུ་གི་ལེན་ཅི་ཐུབ་ཞིག་དེ་བྱས་ན་བླ་མ་གི་བསྟེན་ཐབས་ལ་མཁས་པ་ཅན་ཅིག་དང་སྙིང་པོ་ལེན་མཁས་པ་ཟེར་མཁན་ཅན་གྱི་དོན་དག་དེ་རེད། དོན་ཡོད་པ་ཅིག་དང་སྙིང་པོ་ལེན་མཁས་པ་བྱས་ནས་ཚིག་གཅིག་གི་དོན་ཚིག་དོན་གཉིས་ཀ་གི་ཚིག་གཅིག་ཡིན་ཙང་གི་ཚིག་དོན་གཉིས་ཀྱི་དོན་དག་ཅིག་ལེན་ཐུབ་སོང་ན་རང་གི་ཁེ་བཟང་རེད། ཚེ་འདི་ལ་ཁེ་བཟང་ཕྱི་མ་ལ་ཁེ་བཟང་དམ་པའི་ཆོས་དང་འབྲེལ་བ། དེ་ཁེ་བཟང་དེ་ལེན། དེ་ཁེ་བཟང་དེ་ལེན་ཐུབ་ཀྱི་མི་འདུག་ན། དྲན་རྒྱུ་རྣམ་རྟོག་ཐམས་ཅད་དེ་མང་ཙམ་དེ་ཕར་བཞག་ཟེར་རྒྱུ་བཤད་རྒྱུ་སྨྲ་ཁ་སྨྲ་ལྕེ་བྱས་ཏེ་ཁ་བཙུམ་ནས་བསྡད་མ་གཏོགས་མི་ཐུབ་ཀྱི་མ་རེད། ཐུབ་དགོས་ནའང་ཐུབ་ཀྱི་མ་རེད། རང་ཐུབ་ཀྱི་རེད་དེ། ཐུབ་མ་དགོས་ནའང་རང་ཐུབ་ཀྱི་རེད། དེ་གི་རྣམ་སྨིན་དེ་རང་གིས་མྱོང་རྒྱུ་རེད་མ་གཏོགས་གཞན་སུ་གཅིག་གིས་མྱོང་རོགས་བྱེད་མ་རེད་ཁྱེད་རང་། འོ་དེ་ལྟ་བུ་ཅན་གྱི་ཡིན་དུས་ང་རང་ཚོ་གི་སྤྱི་ཚོགས་ཐམས་ཅད་དེ་རིང་ཁ་སང་འགྲོས་འགྲོ་སྟངས་སུ་ཡིན་ན་རྒྱ་དཀར་ནག་གང་ལ་ཡོད་ཚད་ཐམས་ཅད་འགྲོས་འགྲོ་སྟངས་འདི་འདྲས་རེད། འདི་སོགས་ཐམས་ཅད་སེམས་ནང་ལ་ཚུར་ལེན་ནས་བསམ་མནོ་གཏོང་དགོས་རྒྱུ་ཅིག་གལ་ཆེན་པོ་ཞེ་དྲག་རེད་མ་གཏོགས། སྲོག་ཐོག་ནི་ཇེ་སྐམ་རེད། བསོད་ནམས་ནི་ཇེ་ཟད་ཡིན་དུས་ཙང་ནས། ད་ལྷ་བླ་མ་ཟེར་མཁན་རྫོགས་པའི་སངས་རྒྱས་བསྟན་པ་ཐམས་ཅད་མཇལ་རྒྱུ་ཇེ་སྡུག་ཇེ་ངན་ཇེ་རུ་ཇེ་ཐུ་འགྲོ་རྒྱུ་རེད་མ་གཏོགས། ད་མཆོག་ཏུ་གྱུར་པ་ཅན་གྱི་སྔར་ནས་བྱུང་མ་མྱོང་པ་ཅིག་ང་ལ་དགོས་སྣང་ཤ་ཁ་གདོང་ལྡན་ན་ཁ་གདོང་གདོང་གཉིས་ཁྱེད་རང་རྐང་མགོ་ཁུར་ཤི་རྒྱུ་རང་རེད་མ་གཏོགས་ཁྱོད་ཁ་ལ་བྱུང་རྒྱུ་མེད་པ་100%་རེད། གང་ཡིན་ཟེར་ན་བསོད་ནམས་ཇེ་ཟད་རེད། སྙིགས་མ་ལྔ་ནི་ཇེ་སྡུག་རེད། རང་གི་བློ་རྣམས་གཏོང་ནི་ཇེ་སྡུག་རེད། ཇེ་སྡུག་ཇེ་གསལ་ཇེ་འགྲོ་རེད། ཐོན་མཁན་ཅིག་འདི་ལ་སྔར་དང་མི་འདྲ་བའི་གི་སངས་རྒྱས་ཆོས་ག་རུ་ཁུར་འགྲོ་མཁན་བྲོས་འགྲོ་མཁན་ཅིག་ལོས་བཙལ་འོང་། འོ་དེ་ལྟ་བུ་ཅིག་ཡིན་དུས་སོ་སོས་སོ་སོ་ཧ་གོ་དགོས་པ་ཞིག་དེ་སོགས་ཐམས་ཅད་དོན་དག་ཆེན་པོ་ཞེ་དྲག་རེད། བླ་མ་དེ་གཙོ་ཆེ་བ་ཡིན་ནོ་གསུངས་རེད། རྒྱུ་མཚན་དེས་ན། བླ་མ་བསྟེན་པའི་དུས་སུའང་ཚ་གྲང་བཀྲེས་སྐོམ་སོགས་ཀྱི་དཀའ་བ་ཐམས་ཅད་ཁྱད་དུ་བསད་དེ་བླ་མའི་ཅི་གསུང་གི་བཀའ་བཞིན་དུ་སྒྲུབ་དགོས་ཀྱི་རེད་གསུངས་པ་རེད། དེ་གིས་ཀྱི་གསོལ་བ་བཏབ། འཕྲལ་དུ་རང་གི་བྱ་སྤྱོད་ཐམས་ཅད་བླ་མ་ལ་ཞུས་ཏེ། ང་འདི་འདྲའི་འགྲོ་གི་ཡོད། ངས་འདི་འདྲའི་བྱེད་ཀྱི་ཡོད་ཟེར་བ་ལྟ་བུ་ཞིག་ནི་བླ་མ་སྙན་སྒྲོན་ཕུལ། དམ་པ་དེ་བཀའ་ཇི་ལྟར་སྩལ་བ་ལྟར་དུ་ཉམས་སུ་བླངས་གསུངས་ཏེ། ཆོས་དང་འཇིག་རྟེན་ག་རེ་བྱེད་ག་རེ་མ་བྱེད་གསུངས་ཏེ། བླ་མའི་བཀའ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བླང་དོར་སྐོར་ནས་བྱེད་ཆོག་རྒྱུ་བྱེད་མི་ཆོག་པའི་འཇིག་རྟེན་གྱི་འགྲོ་སྟངས་དང་ངོ་ཚ་ཁྲེལ་ཡོད་ཀྱི་ཁྲིམས་ར་བ་དང་མཐུན་པའི་སྒོ་ནས་ཡང་དེ་ནི་བཀའ་སློབ་ཕེབས་ཀྱི་རེད། ག་རེ་ནི་དམ་པའི་ཆོས་ཀྱི་མན་ངག་དང་མཐུན་པའི་གི་རྒྱུད་སྡེ་རིན་པོ་ཆེ་དང་མདོ་སྡེ་རིན་པོ་ཆེ་གི་དགོངས་དོན་བཞིན་མཐུན་པའི་སྟོབས་ཀྱི་སྒོ་ནས་བཀའ་མན་ངག་ཕེབས་ཀྱི་རེད། གང་ལྟར་ཀྱང་བླ་མའི་གི་བཀའ་ཅི་གསུང་ཐམས་ཅད་དེ་ནི་རང་ལ་ཕན་པ་བྱེད་པའི་གི་སྨན་ཁོ་ན་ཡིན་པ་དེ་ཧ་དེ་གོ་བ་བྱས་ནས། སྨན་དེ་བཏུང་ཅི་ཐུབ་དང་ཟ་ཅི་ཐུབ་ཀྱི་ཐབས་ལ་བརྩོན་པ་ལྟ་བུའི་གི་ནད་པ་ཐུར་ཅན་ཅིག་ཡིན་པ་དེ། རང་ཉིད་དེ་ཡིན་པ་དེ་ངོ་ཤེས་པ་ཐག་ཆོད་པ་དེའི་སྒོ་ནས་དེ་ནི་བསྟེན་དགོས་ཀྱི་རེད་གསུངས་རེད། མེ་ཚོགས་སྤུ་གྲིའི་ཚལ་ཡང་དགའ་ནས་ནི། འཆི་མཐར་ཐུག་གི་བར་དུ་དམ་ཆོས་བཙལ། ཡོངས་སུ་གསུངས་པ་ནང་གི་ལྷ་དང་བླ་མ་བསྟན་པ་དམ་པའི་ཆོས་ལ་སོགས་པ་འདི་སོགས་ཐམས་ཅད་བཙལ་བའི་གི་དོན་དུ་རང་ཉིད་སྲོག་ཁོ་ན་ཡང་ད་ཕངས་པ་མེད་པའི་གི་ཚུལ་དུ་བྱས་ནས་བཙལ། ཇི་སྙེད་འཚལ་བ་དེ་དག་ཐམས་ཅད་ནི། ད་དེའི་ནང་དུ་ཡང་རང་གི་སྲོག་ཤོར་བ་བྱས་པ་ཡིན་ན་དམ་པའི་ཆོས་དང་བླ་མ་དེ་མི་གཏོང་བསམ་པ་དེ་གི་ཡིད་ཆེས་དང་གདེང་ཚོད་དང་ལྡན་པ་ཅིག་གི་སྒོ་ནས་དེ་ཅི་གསུང་བཀའ་སྒྲུབ་དེ་བཞིན་དུ་ཞིག་བསྟེན་ཐུབ་དགོས་ཀྱི་རེད་གསུངས་རེད། ཡིད་ཆེས་ཤེས་ཀྱི་དད་པའི་སྒོ་ནས་དེ་ནི་བསྟེན་དགོས་གསུངས་རེད། ད་དེ་སོགས་ཐམས་ཅད་བླ་མ་བསྟེན་ཚུལ་ཐམས་ཅད་བར་དུ་བླ་མ་བསྟེན་ཚུལ་བསམ་དགོས་ཀྱི་ཐེངས་དེ་ལ་ཡང་མདོར་ན་ད་རྒྱ་ཆེར་འབྱུང་རེད། མདོ་སྡེ་རིན་པོ་ཆེ། རྒྱུད་སྡེ་རིན་པོ་ཆེ། མན་ངག་རིན་པོ་ཆེ་རྣམ་པ་རྣམས་ལ་གསུང་ཚུལ་རྒྱ་ཆེ་བ་གྲངས་མང་པོ་ཞེ་དྲག་རེད། དེ་སོགས་ཐམས་ཅད་གང་ཡང་ཤེས་ཐུབ་ཀྱི་མི་འདུག་ན་ཡང་ད་མདོ་དོན་ཚུར་བསྡུས་བཞག་ན། དབང་བསྐུར་བའི་གི་སྨིན་བྱེད་ཀྱི་དབང་བསྐུར་བའི་བླ་མ། གྲོལ་བྱེད་ཀྱི་ཁྲིད་བསྟན་པའི་བླ་མ། འོ་རྒྱབ་རྟེན་གྱི་ལམ་འབོགས་པའི་བླ་མ། དམ་པའི་ཆོས་དང་འབྲེལ་བ་གཅོད་པའི་རང་གི་བླ་མ་དེ་ལ་ཕན་ཐོགས་ཀྱི་ཁ་ཡོད་ལག་ཡོད་ཀྱི་སྟེང་དུ་གི་ཕན་ཐོགས་སྒྲུབ་བསྡད་པའི་བླ་མ་དེ་ལ། དེ་ཕར་བཞག་ནས་མེད་ས་གཅིག་ལ་ཨེན་གྱི་ལྟར་འཚོལ་རྒྱུ་དེ་ཕར་བཞག་དེ་རང་ལ་བསྟེན། བསྟེན་པའི་གི་ཚུལ་ཐམས་ཅད་རྒྱ་ཆེར་འབྱུང་རིམ་མ་ཤེས་ན་ཡང་བླ་མའི་གི་དོན་དུ་ལ་ཚ་གྲང་བཀྲེས་སྐོམ་སྡུག་བསྔལ་སོགས་ཅི་བྱུང་ཚད་ཐམས་ཅད་ཁྱད་དུ་བསད། བླ་མས་ཆོས་འཇིག་རྟེན་གྱི་བསླབ་བྱ་བློ་བསྟན་ཇི་ལྟར་བྱས་ཚད་ཐམས་ཅད་མན་ངག་ཏུ་ཤེས་ནས། དང་དུ་ལེན་ཅི་ཐུབ་ཀྱིས་བཟོད་སྒོམ་བྱས་ནས་དེའི་རྗེས་སུ་བསླབ། དེའི་རྗེས་སུ་ལ་སློབ། དེ་ཐུགས་རྒྱུད་ན་ཐུགས་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཚིག་རེ་རེ་དང་ཚིག་དོན་རེ་རེ་གི་དོན་དག་ལ་རང་རྒྱུད་སྙིང་པོ་ལེན་ཅི་ཐུབ་ཀྱིས་དེ་སྡོད་ཆོག་དོ། བླ་མའི་བསྟེན་ཐབས་ཐམས་ཅད་ད་དེའི་ནང་ལ་ཚང་བསྡད་ཡོད་པ་ཅན་གྱི་རེད་གསུངས། བར་དུ་བླ་མ་བསྟེན་ཚུལ་ཐམས་ཅད་ཀྱི་དོན་དེ་ཚུར་བསྡུས་དགོས་མི་བསྡུས་དོན་འོ་ད་དེའི་ནང་ལ་དེ་ཚང་བསྡད་ཡོད་པ་ཅན་གྱི་རེད་གསུངས། དེ་ནས་ཐ་མ་ད་དགོངས་སྤྱོད་ལྷ་ལ་མཁས་ཚུལ་དེ་ཚོ་ཐམས་ཅད་ལ་ཡང་ཧ་ཅང་གི་རྒྱ་ཆེན་པོ་དོན་གསལ་པོ་བསྟན་ཚུལ་བཀའ་ཚུལ་གྲངས་མང་པོ་ཞེ་དྲག་རེད། ཡིན་ན་ཡང་དེ་དག་ཐམས་ཅད་ལ་དགོངས་སྤྱོད་ལྷ་ཚུལ་ཐམས་ཅད་ཀྱི་དོན་དག་དེ་ཚུར་བསྡུས་དགོས་པ་ཡིན་ན་བསྡུས་དོན་ནི་ཐ་མ་དགོངས་སྤྱོད་ལྷག་པ་ཞེས་བྱ་བ། བླ་མ་དམ་པའི་གི་མཛད་སྤྱོད་ཐམས་ཅད་ལེགས་པར་བཏང་ནས་རང་ཉིད་ཀྱིས་ཀྱང་དེ་ཁོ་ན་བཞིན་དུ་དེ་ནི་ཉམས་སུ་བླངས་གསུངས་ཏེ། བླ་མའི་གི་མཛད་པ་ལུས་ཀྱི་སྤྱོད་པ་ག་རེ་མཛད་ཀྱི་འདུག་ན་མཛད་པ་དེ་ལྟ་བུ་ཅིག་རང་གིས་མཛད་ཨེ་ཐུབ་ལྟ། བྱེད་ཨེ་ཐུབ་ལྟ། སྤྱོད་ཨེ་ཐུབ་ལྟ། མ་ཐུབ་ན་ཐུབ་པའི་གི་ཆེད་དུ་ལ་འབད་རྩོལ་ཞིག་རེ་བ་བརྒྱབ། སྨོན་ལམ་བཏབ། འོ་དེ་ནང་གི་བླ་མའི་གི་ངག་གི་གསུངས་པ་ཐམས་ཅད་བཀའ་དྲི་མ་མེད་པའི་མདོ་རྒྱུད་ལ་སོགས་པའི་གི་མན་ངག་སོགས་ཅི་ལྟར་གནང་གི་འདུག་ཅི་གསུང་གི་འདུག་དེ་ལྟ་བུ་ཅིག་རང་གིས་གསུང་ཨེ་ཐུབ་ལྟ། ཨེ་ཤེས་ལྟ། མ་ཤེས་ན་ཡང་ཨེ་ཤེས་ལྟ་རྒྱུ་ཅན་གྱི་འགན་ཁུར། དེ་ལ་གསོལ་བ་འདེབས། རེ་བ་བརྒྱབ། སྨོན་ལམ་བཏབ་རྒྱུ་ཅན། འོ་དེ་ལྟ་བུ་ཅན་གྱི་རེད། བླ་མའི་གི་ཐུགས་ལ་ཡོད་དགོས་པའི་སྤོང་བ་དང་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཡོད་པ་ཐམས་ཅད་ཀྱི་སྙིང་པོ་དེ་ཡང་ཚིག་དོན་རེ་རེ་གི་དོན་དག་སྙིང་པོ་དེ་རང་རྒྱུད་ལ་ལེན་ཅི་ཐུབ་བྱེད། བླ་མ་ཁོང་གི་ཐུགས་ལ་ཡོད་དགོས་པའི་གི་དེ་ནི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་དེ་ནང་གི་གི་ཡོན་ཏན་དུ་རང་རྒྱུད་ལ་སྐྱེ་བླངས་ཤིང་། བླ་མའི་ཐུགས་དང་དགོངས་པ་དང་ཆུ་དང་ཆུ་བསྲེས་པ་ལྟ་བུ་ཅིག་གིས་དབྱེར་མེད་དུ་འདྲེས་ཅི་ཐུབ་བསྲེ་སྦྱོར་གྱི་མན་ངག་ལ་བསླབ། དེ་ལྟ་བུ་ཅིག་བསླབ་མ་ཐུབ་ན་ཡང་ཨེ་ཐུབ་ལྟ་རྒྱུ་གི་འགན་དེ་ཁུར། གཏོང་ཕོད་མེད་པ་བྱེད། མ་ཐུབ་ན་ཡང་དེ་ཐུབ་པའི་གི་སྨོན་ལམ་འདེབས། རེ་བ་བརྒྱབ། རྩོལ་སྒྲུབ་བྱེད་དགོས་རྒྱུ་ཅན། འོ་ད་དེ་འདྲའི་བྱེད་དོ། དེ་བླ་མའི་གི་དགོངས་སྤྱོད་ལ་བསླབ་པའི་གི་གནད་འགག་ཐམས་ཅད་ཚང་མ་དེ་ལ་ཚང་བསྡད་ཡོད་རེད་གསུངས། མདོར་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དང་རང་གི་ལུས་ངག་ཡིད་གསུམ་གྱིས་བྱ་ཅི་ཐུབ་བྱེད། ཨེ་ཐུབ་ལྟ་རྒྱུ་གི་འགན་ཁུར། ཐུབ་པའི་གི་རེ་བ་བརྒྱབ། སྨོན་ལམ་བཏབ། དེའི་སྟེང་དུ་རྩོལ་སྒྲུབ་བྱུང་། ནུས་པ་ཐམས་ཅད་དེའི་སྟེང་དུ་བྱུང་དོ། དེ་ནས་བླ་མ་བསྟེན་ཚུལ་གྱི་དོན་དག་ཐམས་ཅད་ཚང་མ་དེ་ལ་ཚང་ནས་བསྡད་ཡོད་རེད་གསུངས་ནས་ཉམས་སུ་བླངས། འཇིག་རྟེན་པའི་ཁ་སྐད་ལ་ཡང་ཡོད་རེད་བ་གསུངས། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཟེར། ས་སྐྱ་པཎྜི་ཏ་ཆེན་པོ་ཁོང་གི་ས་སྐྱ་ལེགས་བཤད་ནང་ལ་གསུངས་པ། འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་གསུངས། འཇིག་རྟེན་པའི་གི་འགྲོས་འགྲོ་ལུགས་ཟེར་མི་ཐམས་ཅད་དེ་ཕ་ཨ་མྱེས་ཀྱི་ལད་མོ་ཐམས་ཅད་གཏོང་ཁ་དེ་བུ་རྒྱུད་ཐམས་ཅད་ཀྱིས་བྱེད། བུ་ཚ་བུ་མོ་ཐམས་ཅད་ཀྱིས་བྱེད། སྐྱིད་སྟོང་སྐྱེ་གི་བྱེད། སྟོང་ཁ་སུ་མཁས་པ་དེ་དག་ཐམས་ཅད་འཇིག་རྟེན་པའི་གི་འཇོན་ཐང་ཅན་དུ་བརྩི། ཕ་ཨ་མྱེས་ཐམས་ཅད་ཀྱི་སྟོང་ཁ་མི་ཤེས་བཞིན་གྱི་ལད་མོ་མི་ཤེས་པའི་ཐམས་ཅད་འཇིག་རྟེན་པའི་གི་འཇོན་ཐང་མེད་པའི་གི་དེ་ནི་སྟོང་དུ་བརྩི་གི་ཡོད་རེད་བ་གསུངས་རེད། དཔེ་དེ་དང་གཅིག་པ་ཡིན་ཏེ། དམ་པའི་ཆོས་ཀྱི་འགྲོ་སྟངས་ཐམས་ཅད་མཛད་སྤྱོད་གོང་མ་ཐམས་ཅད་དུ་དམ་པའི་བླ་མ་ཐམས་ཅད་ཀྱི་ཅི་མཛད་ལེགས་པར་མཐོང་བའི་སྟོབས་ཀྱི་སྒོ་ནས་དེ་གི་ལད་མོ་ཞིག་ལད་མོ་ཤེས་ཐུབ། དེ་ལྟ་བུ་ཅན་དུ་དེ་ཇི་མ་ཇི་བཞིན་ཅིག་གི་ལད་མོ་ཞིག་ཐུབ་ན། ཁྱོད་ཕོ་མཐའ་རབ་ཏུ་གར་ཟེར་ག་རེད། ཕོ་རྩལ་རབ་ཏུ་གྱུར་ཚར་རེད། ལས་ཀྱི་འབྲས་བུ་བྱུང་ཚར་རེད། དོན་ཡོད་པ་ཅན་གྱི་སྙིང་པོ་ལེན་ཚར་རེད། དེ་ལྟར་མ་བྱུང་ན་ཡང་ཨེ་ཐུབ་ཨེ་བྱུང་ལྟ་རྒྱུ་གི་འགན་ཁུར། ནུས་པ་ཤོང་རྩོལ་སྒྲུབ་ཀྱིས། འོ་དེ་ཆེད་དུ་དེ་ནི་རེད་དེ་ཡོད་རེད་གསུངས་རེད། འཇིག་རྟེན་ཐམས་ཅད་ལད་མོ་ལད་མོའི་ནང་ནས་གང་མཁས་ས་པཎྜི་ཏ་གིས་གསུངས་པ་ལྟ་བུ་རེད་གསུངས་ཟེར་བ་ལྟར་དུ། ཕྱི་ཆོས་བྱས་པ་ཡང་སྔོན་གྱི་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་ལད་མོ་བྱས་པ་ཡིན་གསུངས། ང་རང་ཚོ་གི་ཆོས་སྒྲུབ་ཚད་ཐམས་ཅད་ཡང་སངས་རྒྱས་ཚར་མཁན་ཐམས་ཅད་ཀྱི་སྟོང་ཁ་དང་ལད་མོ་བྱས་ནས་སངས་རྒྱས་ལྟ་གི་ཡོད་རེད། ཆོས་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སངས་རྒྱས་ཐམས་ཅད་ཀྱི་ལད་མོ་བྱས་ནས་ད་ལྟ་ས་བཅུ་གི་ལམ་དེ་བགྲོད་བཞིན་པ་ཅན་གྱི་འབྲས་བུའི་ས་ལ་སླེབས་མ་ཚར་བར་ཨེ་སླེབས་ལྟ་བཞིན་པའི་རྩོལ་སྒྲུབ་ལྡན་པ་དེ་དེ་དག་ཐམས་ཅད་ཀྱི་ལད་མོ་བྱས་ནས་རང་གི་ས་བཅུ་ལམ་ལྔ་ལ་སོགས་པ་དེ་ནི་བགྲོད་ཨེ་ཤེས་ལྟ་ཨེ་ཐུབ་ལྟ་བྱེད་ཐུབ་བྱུང་དུས་ལད་མོ་བྱེད་དོ། དེ་འཇུ་འཇིག་རྟེན་ཐམས་ཅད་དེ་ལད་མོ་རིག་གི་ཡོད་རེད་གསུངས་པ་རེད། ཞེས་པ་ཡིན། སློབ་མས་བླ་མ་བསྟེན་པ་ཡང་གསུངས་འདུག་སློབ་མས་བླ་མ་ལ་བསྟེན་པ་དེ་ཡང་བླ་མ་བསྟེན་པའི་རྗེས་སུ་སློབ་པ་ཡིན་པས་ན་བླ་མའི་དགོངས་སྤྱོད་ཇི་ལྟར་ཡིན་པ་དེ་རང་རྒྱུད་ལ་ལེན་པ་བྱེད་དགོས་གསུངས་ན། སློབ་མས་བླ་མ་བསྟེན་དགོས་པའི་དོན་དག་དེ་བླ་མ་ཁོང་གི་སྐུ་གསུང་ཐུགས་ཀྱི་རྒྱུད་ལ་ཡོན་ཏན་ཆེ་ཕྲ་གང་ཡོད་དགོས་པ་ཐམས་ཅད་དེ་རང་གི་ལུས་ངག་ཡིད་སྟེང་དུ་ཚུར་ཨེ་ལེན་ལྟ་རྒྱུ་དང་ཨེ་འགོས་ལྟ་རྒྱུ་དང་ཨེ་ཐུབ་ལྟ་རྒྱུ་ཅིག་དེ་རེད། དེ་མ་ཐུབ་ན་ཡང་ཨེ་ཐུབ་ལྟ་རྒྱུ་ཅན་གྱི་འགན་དེ་འཁུར་མཁན་དེ་ལ་སློབ་མ་ཟེར་གྱི་ཡོད་རེད། དེ་འགན་ཡང་མི་ཤུགས་པ་དེ་ལ་སློབ་མ་ཟེར་གྱི་ཡོད་མ་རེད། སློབ་མའི་གྲས་ལ་ཚུད་ཀྱི་ཡོད་མ་རེད། དགོས་པ་ཧ་དེ་གོ་ནས་དགོས་ཀྱི་རེད་ཟེར་མིར་བཤད་བསྡད་པ་མ་གཏོགས་རང་གིས་ཨེ་ལེན་མི་ལེན་ལྟ་རྒྱུ་གི་འགན་ཉི་མ་ཙམ་ཡིན་ཙམ་འཁུར་མ་མྱོང་གི་དེ་སློབ་མ་ཟེར་བའི་གི་མིང་ཙམ་ཐོགས་ཀྱི་ཡོད་མ་རེད། སློབ་མའི་གྲས་ལ་ཚུད་ཀྱི་ཡོད་མ་རེད་གསུངས། སློབ་མ་ངོ་མ་ཡིན་ན་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དེ་ཅི་ལེན་བྱེད་པའི་དེ་གི་ལད་མོ་བྱེད་མཁན་དེ་རྗེས་འབྲང་པ་ཞིག་ལ་ཟེར་གྱི་ཡོད་རེད་གསུངས་རེད། རང་རྒྱུད་ལ་ལེན་པ་བྱེད་དགོས། དཔེར་ན་སློབ་མས་བླ་མ་བསྟེན་པ་དེ་ནི། ཚ་ཚ་བརྐོས་ཕོར་ལས་བྱུང་བ་ལྟ་བུ་ཅན་གྱི་དགོས་པ་ཡིན་ཏེ་གསུངས་ཏེ། ད་བརྐོས་ཕོར་ཁོ་རང་གི་བརྐོས་ཕོར་ལ་ནི་རི་མོ་ཇི་ལྟ་བུ་ཞིག་ནི་ཡོད་པ་དེ་ཐམས་ཅད་ཚ་ས་ལ་དེད་ནས་ཡོད་པ་ལྟར། བརྐོས་ཕོར་ནང་ལོགས་ལ་ཡང་མཆོད་རྟེན་གྱི་རི་མོ་ཡོད་ན་ཚ་ས་ལ་དེད་དེ་ཡོང་རེད། ཨ་གི་ཡི་གེ་ཡོད་ན་ཚ་ས་ལ་དེད་དེ་ཡོང་རེད། ཨང་གི་ཡི་གེ་ཅིག་ཡོད་ན་ཚ་ས་ལ་དེད་དེ་ཡོང་བ་ནང་བཞིན། གནའ་མི་སྐུ་གསུང་ཐུགས་ཀྱི་ཐུགས་རྒྱུད་ན་ཡོད་དགོས་པའི་ཡོན་ཏན་གྱི་རིམ་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ནི་སློབ་མའི་གི་ལུས་ངག་ཡིད་གསུམ་ལ་དོད་ཐུབ་པ་ཅིག་དང་ལུས་ཐུབ་པ་ཅིག་དང་ཐོབ་ཐུབ་པ་ཅིག་དང་རག་ཐུབ་པ་ཅིག་བྱུང་ན་ཚ་ས་བརྐོས་ཕོར་ནང་ལ་བསྟན་པ་ལྟ་བུ་ཟེར་བ་དེ་འོ་ད་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད་གསུངས་རེད། ཡོད་པ་ལྟར། བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་ཇི་ཙམ་ཡོད་པ་དེ་དང་འདྲ་བའམ་གསུངས་འདུག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་འདྲ་མཉམ་ཅན་གྱི་བྱུང་སོང་ན། སློབ་མས་བླ་མ་བསྟེན་པའི་གི་ཚད་དང་ནུས་པ་ཐམས་ཅད་ཕུལ་དུ་བྱུང་ཟིན་པ་ཅན་གྱི་ད་རེད་ཚར་བ་ཅན་གྱི་རེད་གསུངས་རེད། སློབ་མ་ཀུན་གྱི་མཆོག་ཏུ་གྱུར་པ་ཅིག་ཆགས་ཚར་བ་རེད། བླ་མ་ཐུགས་ཀྱི་དགོངས་པ་དབྱེར་མེད་དུ་གྱུར་ཚར་དུས་ཙམ་ནས་ཐུགས་ཡིད་དབྱེར་འདྲེས་ཟེར་དབྱེར་མེད་ཟེར་གྱི་ཅིག་དེ་རེད། མེད་ཀྱང་དེ་བས་ཀྱི་ཕྱོགས་མཐུན་པ་ཙམ་ནི་ངེས་པར་དགོས་ཏེ་གསུངས་ཏེ། ད་སློབ་མས་བླ་མ་ཅིག་བསྟེན་ཚར་དུས་ཇི་མ་ཇི་བཞིན་གྱི་བྱུང་བ་ཅན་གྱི་དཔེར་ན་ཚ་ས་བརྐོས་ཕོར་ནང་བསྟན་པ་ལྟ་བུ་ཅིག་མ་བྱུང་ན་ཧ་ལམ་ཕྱོགས་མཐུན་པ་ཅན་དུ་རྗེས་སུ་མཐུན་པ་ཅན་དུ་ཡོང་དགོས་ཀྱི་རེད་མ་གཏོགས་དེ་ཙམ་ཅིག་བྱུང་མ་ཐུབ་ཚར་ནས་བཟུང་སྟེ་ཁྱོད་སློབ་མ་བྱས་པ་དང་བླ་མ་བསྟེན་པའི་གི་དེ་ནི་གོ་མི་ཆོད་ཚར་རེད། དོན་དག་མེད་པ་ཚར་རེད། ལོ་རང་བརྒྱ་ཕྲག་བར་དུ་ལ་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་དེ་ནི་སྡུག་སྦྱོང་རང་རེད་མ་གཏོགས་ཕན་ཐོགས་གྲུབ་འབྲས་མི་འབྱུང་ཚར་བ་རེད་གསུངས་རེད། རྒྱུ་མཚན་དེས་ན། དང་པོ་བླ་མ་བརྟག་ལ་མཁས་པར་བྱེད་ཚུལ་གོང་ནས་བསྟན་པ་ལྟ་བུ་ཅན་གྱི་རེད། དེའི་མཚམས་སུ་ལ་བར་དུ་བླ་མ་བསྟེན་པ་བྱ་ཚུལ་ད་གོང་ནས་ཀྱི་རྒྱས་པར་བཤད་རྒྱུ་དང་མཐའ་བསྡུ་རན་བསྟན་ཚུལ་རྣམ་པ་གཉིས་སྒོ་ནས་བཤད་པ་ལྟ་བུ་རེད། དེ་ལྟ་བུ་མ་ཟད་པ་གི་ཐ་མ་བླ་མའི་དགོངས་སྤྱོད་ལྷ་ལ་མཁས་པའི་གི་སྐྱེས་བུ་དེ་ནི་ཅི་ནས་ཀྱང་ནི་ཡང་དག་པའི་གི་ལམ་དུ་འགྲོ་བ་ཡིན་གསུངས་ཏེ། དེ་ལྟ་བུའི་གི་གང་ཟག་གཅིག་གི་རྒྱུད་ལ་ཚུར་བལྟས་ནས་དང་པོ་བརྟག་རྒྱུ་ཅན་གྱི་བླ་མ་དེ་བརྟག་དཔྱད་བྱས། བརྟག་དཔྱད་བྱས་ཚར་བའི་བར་དུ་ཚར་བའི་རྗེས་སུ་བར་དུ་བསྟེན་ཤེས་པ་ཅན་གྱི་བྱས། ཐ་མ་དགོངས་སྤྱོད་ལྷ་ཟིན་པའི་གང་ཟག་དེ་ནི་ད་ངོ་མ་མི་ལུས་དོན་དང་ལྡན་པ་དང་དོན་ཡོད་པ་དང་སྙིང་པོ་ལེན་ཤེས་པ་ཟེར་མཁན་ཅན་གྱི་རྣམ་གྲངས་18ཀྱི་དལ་འབྱོར་རིན་པོ་ཆེ་ཟེར་མཁན་ད་ངོ་མ་མི་ལུས་དོན་དང་ལྡན་པ་ཟེར་དེ་རེད། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེར་འགྲོ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར་ཆགས་མེད་རིན་པོ་ཆེ་གི་སྨོན་ལམ་གཏན་དུ་དགོས་ས་དེ་འོ་ད་དེ་རེད། དེ་ལྟ་བུ་ཅན་གྱི་རེད། ཚར་བ་ཅན་གྱི་རེད་གསུངས་རེད། ལམ་དུ་འགྲོ་བ་ཡིན་ཏེ། དེ་ཡང་བླ་མ་བརྟག་ལ་མཁས་པ་དང་བར་དུ་བླ་མ་བསྟེན་ལ་མཁས་པ་དང་ཐ་མ་དགོངས་སྤྱོད་ལྷ་ལ་མཁས་པ་ཡེ་ཤེས་པའི་དེ་ཡི་ཡང་དག་ལམ་ལ་འགྲོ་ཞེས་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་སོགས་ཀྱིས་དེ་འདྲའི་གསུངས་ཀྱིན་འདུག་གསུངས་ཀྱི་ཞེས་སོ། རྒྱུ་མཚན་དེས་ན་དགེ་བའི་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་དང་ལྡན་པ་གཉིས་ནས། དེ་ཉིད་བསྟན་པའི་གི་དུས་སུ་ནི་ལུས་དང་སྲོག་ལའང་མི་ལྟ་བར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བསྟེན་པ་ལྟ་བུ་དང་། པཎ་ཆེན་ནཱ་རོ་པས་ནི་སྐྱེས་མཆོག་ཏེ་ལོ་པ་ལ་བསྟེན་པ་ལྟ་བུ་དང་། རྗེ་བཙུན་མི་ལ་རས་པས་ལྷོ་བྲག་མར་པ་ལ་བསྟེན་པ་ལྟ་བུ་ཅིག་དགོས། མར་པ་ལ་བསྟེན་པ་ལྟ་བུ་ཅིག་དགོས་ཏེ་གསུངས་པ་རེད། ད་དེ་རྒྱུད་སྡེ་རིན་པོ་ཆེ་ཐམས་ཅད་ནང་སོ་མེ་སོགས་སྤུ་གྲིའི་ཚལ་ཡང་བརྒལ་ནས་ནི་འཆི་མཐར་ཐུག་གི་བར་དུ་དམ་ཆོས་བཙལ་གསུངས་པ་ནང་གི་ངང་གི་རང་གི་ཚེ་སྲོག་དབང་པོ་དེ་ཤོར་བར་གྱུར་ན་ཡང་དེ་ནི་གི་ཆད་རྒྱུ་མེད་པ་དང་ཕངས་རྒྱུ་མེད་པ་བྱས་ནས་དམ་པའི་ཆོས་དེ་འཆི་བ་སྲོག་ལ་བབ་ཀྱང་དམ་པའི་ཆོས་དང་བླ་མ་དེ་བཙལ་དགོས་ཀྱི་རེད་ཅེས་རྒྱུད་སྡེ་རིན་པོ་ཆེ་ལ་དག་ལ་ཇི་ལྟར་གསུངས་པ་ལྟ་བུ། དེ་ནི་དཔེར་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བླ་མ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བསྟེན་པ་ལྟ་བུ་དང་། པཎ་ཆེན་ནཱ་རོ་པས་ཏེ་ལོ་པ་བསྟེན་པ་ལྟ་བུ་དང་། རྗེ་བཙུན་མི་ལས་ལྷོ་བྲག་མར་པ་བསྟེན་པ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། ད་དེ་སོགས་ཐམས་ཅད་ཀྱི་གཏམ་རྒྱུད་དུ་བཞག་ནས་ཞུ་ཡས་གསུང་གི་འདུག་དེ་ཡང་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་རང་གི་ཚེ་དང་སྲོག་ལ་ཡང་འཛེམ་བག་མེད་པའི་གི་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་ནས། དེ་ནས་བླ་མ་བྱང་ཆུབ་སེམས་དཔའ་ཆོས་འཕགས་ག་འདྲ་ཞིག་ནས་བསྟེན་པ་རེད་ཟེར་ན་གསུངས། འདི་སོགས་ཐམས་ཅད་མདོ་སྡེ་རིན་པོ་ཆེ་གི་ནང་དུ་ཁྱད་པར་དུ་མདོ་སྡེ་ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་གི་མདོ་གི་གནས་སྐབས་ན་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདི་འདི་གི་ལོ་རྒྱུས་དེ་གསུང་དགོས་ཀྱི་ཆེ་འོ་དེ་རེད། དེ་ཡིན་དུས་དཔེར་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནི་ཆོས་འཕགས་ཇི་ལྟར་དུ་བསྟེན་ཟེར་ན་ནི་བསྟེན་ན། སྔོན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འཚོལ་ཞིང་འབྲོག་དགོན་པ་ཞིག་ཏུ་ཕྱིན་པ་ན་གསུངས་ཏེ། དུས་རྟག་ཏུ་ངུ་བསྡད་དགོས་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར་ནས་བྱང་ཆུབ་སེམས་དཔའི་གི་རྟོགས་པ་ཐོབ་ཚར་བའི་གི་བྱང་ཆུབ་སེམས་དཔའ་གཅིག་དུས་རྟག་པར་ངུ་འདུག་དགོས་རེད། ངུ་དགོས་པའི་རྒྱུ་མཚན་དེ་རིང་ག་རེ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལ་མཐོང་ན་ཡང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ཐོས་ན་ཡང་འཁོར་བ་སྡུག་བསྔལ་རྒྱ་མཚོ། ཉམས་སུ་མྱོང་ཚད་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཁོ་ནའི་གི་རོ་དང་བྲོ་བ་དེ་མ་གཏོགས་མཐོང་རྒྱུ་ནི་མི་འདུག་ཐོས་རྒྱུ་ནི་མི་འདུག་མྱོང་རྒྱུ་ནི་མི་འདུག་བསམ་པ་དེ་གི་དེ་གི་ངེས་འབྱུང་གི་རྟགས་དུ་བྱས་ནས་དུས་རྟག་ཏུ་ངུར་ནས། ང་འཁོར་གསུམ་འཁོར་བའི་མཐའ་རྒྱ་མཚོ་ཆེན་པོ་འདི་ལས་ཕྱིར་འཐེན་ཐུབ་པ་ཅིག་གི་ནམ་བྱུང་ཐུབ་ན་བསམ་པ་ལྟ་བུ་དང་། དེར་འཁྱམས་བསྡད་པའི་གི་སེམས་ཅན་ཐམས་ཅད་དུས་ནམ་དུ་ཡར་སྐྱོབ་ཐུབ་པའི་གི་མཁྱེན་པའི་ཡེ་ཤེས་ཀྱི་བདག་པོ་བརྩེ་བའི་མཁྱེན་པ། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དང་རྣམ་པ་བཞི་པོ་དང་དུས་ནམ་དུ་ལྡན་ཐུབ་པའི་གི་སངས་རྒྱས་ཀྱི་སྐྱོབ་ཐུབ་ན་བསམ་ནས་རེ་བ་དེ་ལ་བརྒྱན་ནས། མཐར་ཐུག་གི་ནུས་པ་དང་ལྡན་པ་དེ་བའི་ཚེ་ན་ངས་མར་གྱུར་པའི་སེམས་ཅན་འཁོར་བ་དང་འདི་དང་འཁོར་བ་པ་འདི་དག་ཐམས་ཅད་དེ་དུས་འདྲེན་ཐུབ་ན་བསམ་པ་ལྟ་བུ་རེ་བ་དེ་ལ་བརྒྱན་ནས་དེ་རྟག་ཏུ་ངུ་འདུག་མི་ཅན་གྱི་ཡོད་རེད། དེ་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གསུངས་ཀྱི་རེད། དེ་རྟག་ཏུ་ངུ་གི་དེ་ཁོང་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ཐེག་པ་ཆེན་པོ་གི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ཡོངས་སུ་ཐོས་སོང་ན་དེ་འཁོར་གསུམ་འཁོར་བ་མཐའ་གཅིག་ཡོངས་སུ་ཞིག་པ། རང་འཁོར་བ་ལས་ཡར་ཐར་པ་ཙམ་དུ་མ་ཟད་པར་རྗེས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་ལས་ཕྱིར་འདྲེན་ཐུབ་ཀྱི་རེད། ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་བཀོད་ཐུབ་ཀྱི་རེད་བསམ་པ་དེ་ཤེས་ཡོང་དུས། དེ་ཡིན་ཚུལ་དེ་ཉིད་དུས་དུ་རང་སངས་རྒྱས་ས་ལ་ལྷག་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། བྱང་ཆུབ་སེམས་དཔའི་ས་ལ་ལྷག་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་པར་བྱའོ། སངས་རྒྱས་འཕགས་པའི་ས་ལ་དང་མྱ་ངན་ལས་འདས་པའི་ས་ལ་ལྷག་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབ་དགོས་ཀྱི་རེད་བསམ་ནས་ཡང་ནས་ཡང་དུ་བསམ་བཞག་པས་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དགོངས་དོན་དེ་ཚུལ་བཞིན་དུ་ཡོངས་སུ་རྟོགས་པ་བྱུང་ན། ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་མྱ་ངན་ལས་འདས་པ་ཆེ་འབྲིང་ཆུང་གསུམ་གྱི་གོ་འཕང་ཐམས་ཅད་དུ་ཡོངས་སུ་ཐོབ་ནུས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་སྡེ་རིན་པོ་ཆེ་གི་དགོངས་དོན་ཟབ་མོ་འདི་ཚུལ་བཞིན་དུ་མ་རྟོགས་ན་ནི་མྱང་འདས་གསུམ་པོ་གང་ཡང་ཐོབ་རྒྱུ་མེད་པའི་གི་དོན་དག་དེ་ཁོང་གིས་ཤེས་ནས། ད་ནས་བཟུང་སྟེ་དེ་ལྟ་བུ་གི་ཡོད་ན་དེས་ཆོག་གི་མེད་ན་ཐག་ཆོད་པའི་རྒྱུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་དག་འདི་ཡིན་གཅིག་མིན་གཅིག་ང་གིས་གཅིག་ཉན་རྒྱུ་རག་དགོས་ཀྱི་འདུག་བསམ་ནས་དེ། ཚེ་གང་པོ་དེ་ལ་དེ་ཚེ་ནི་དེ་ཁོང་འབྲོག་དགོན་པ་དགོན་པ་གཅིག་གི་ནང་དེ་ཕེབས་སོང་བ་ནི་དེ་ཕེབས་ནས་ཚུར་བསྡད་ཀྱི་ཡོད་རེད་གསུངས་རེད། དེ་ལྟ་བུའི་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཐོས་པའི་ཆེད་དུ་ཕྱིན་པ་ན། དེ་ནས་བར་སྣང་ནས་ཁོང་ལ་ལྷ་གིས་ཞལ་གཟིགས་ནས། རིགས་ཀྱི་བུ་གསུངས་ནས། ཤར་ཕྱོགས་སུ་སོང་ཞིག་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པར་འགྱུར་གྱི། ཁྱོད་ཀྱི་ལུས་ངལ་བ་དང་ནི་གཉིད་རྨུགས་དང་ཚ་གྲང་དང་ནི་ཉིན་མཚན་སོགས་ཡིད་ལ་མི་བྱེད་ཅིང་ནི་གཡས་དང་གཡོན་དུ་མ་ལྟ་བར་དུ་སོང་ཞིག་དང་ཁྱོད་ཀྱིས་རིང་པོར་མི་ཐོགས་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་གླེགས་བམ་དུ་དེ་ནི་མཆོད་པའང་དགེ་སློང་ཆོས་སྨྲ་བའི་གི་ལུས་ལ་ཡོད་པ་ཐོས་པར་དེ་ནི་གྱུར་ཏེ་གསུངས་ནས། དེ་ནི་ནམ་མཁའ་བར་སྣང་སྟོང་པའི་སྒོ་ནས་ཉན་ཐོས་ལྷ་གི་དེ་ནི་ལུང་བསྟན་དེ་འདྲ་བྱུང་བ་རེད་གསུངས་པ་རེད། ལུང་བསྟན་བྱུང་བའི་དོན་དག་ནི་ཚུར་བསྡུས་ག་ན་ཁྱོད་ཀྱིས་འདི་ནས་རྒྱ་གར་ཤར་ཕྱོགས་སུ་ལ་དེ་ནི་ཁྱོད་ཐད་ཀར་ཕར་སོང་གསུངས་རེད། དེ་ན་སོང་དུས་ཁྱོད་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཐོས་པ་ཞིག་རྒྱུ་རག་གི་རེད་ཟེར། ཁྱོད་ཀྱིས་ཤར་ཕྱོགས་སུ་འགྲོ་བའི་དུས་སུ་ལུས་ལ་དཀའ་ངལ་བྱུང་རྒྱུ་རེད། མཚན་གཉིད་གཡོག་ཁུག་རྒྱུ་རེད། ཚ་གྲང་གི་སྡུག་བསྔལ་སོགས་བྱུང་རྒྱུ་རེད། ལྟོགས་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་མང་པོ་བྱུང་རྒྱུ་རེད་དེ། ཡིན་ན་ཡང་ཁྱོད་ཀྱིས་དེ་སོགས་ཐམས་ཅད་ཚ་གྲང་གི་སྡུག་བསྔལ་སོགས་ལ་རྩ་ནས་འཛེམ་བག་མ་བྱས་ནས་ཁྱོད་ཀྱིས་ཁྱད་དུ་བསད་ནས་ཁྱོད་སོང་ཟེར་ཁ་ཐུག་ཡིན་ན་ཁྱོད་གཡས་ཕྱོགས་སུ་ལ་མ་འགྲོ། གཡོན་ཕྱོགས་སུ་ལ་མ་འགྲོ། གང་ལ་ཡང་མ་ལྟ། ཁྱོད་ཤར་ཕྱོགས་སུ་ཁ་ཐུག་སོང་། དེ་ནས་ཁྱོད་ཀྱིས་ དུས་ཡུན་རིང་པོ་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཐམས་ཅད་ཡོངས་སུ་རྙེད་དགོས་པའི་གི་ལུས་ལ་ཡོད་དགོས་པའི་གི་གླེགས་བམ་ཐོབ་པར་འགྱུར་བ་དང་། དེ་ལྟ་བུའི་གི་གླེགས་བམ་ཐམས་ཅད་ཀྱི་དོན་ཐམས་ཅད་ཁོངས་སུ་ཆུད་ཟིན་པའི་གི་ཆོས་སྨྲ་བའི་གི་དགེ་སློང་ཚད་དང་ལྡན་པ་བྱང་ཆུབ་སེམས་དཔའ་དེ་འདྲ་དེ་དེ་ནི་ཡོད་པ་དེ་ཁྱོད་ཀྱིས་རྙེད་པར་འགྱུར་བ་དང་ཐོས་པར་འགྱུར་བ་དང་ཐོབ་པར་འགྱུར་བ་དེ་འདྲའི་ཁྱོད་ལ་ཐུག་འཕྲད་རེ་རྒྱུ་ཡོད་གསུངས་ནས། དེ་ནི་ལྷ་ཡི་ལུང་བསྟན་དེ་བར་སྣང་སྟོང་པའི་ངང་ནས་ལུང་དེ་འདྲ་ཅིག་བསྟན་པ་བྱུང་བ་རེད་གསུངས་པ་རེད། དེ་ཁྱོད་དེ་འདྲ་ཞིག་གསུང་གི་འདུག་དེ་བས་ན་རིགས་ཀྱི་བུ་ཁྱོད་ཀྱིས་ནི་གང་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པ་དེ་ལ་བརྟན་པའི་འདུ་ཤེས་བསྐྱེད་ཅིང་ཆོས་ལ་གུས་པར་བྱ་བའི་ཕྱིར་དུ་ཕྱི་བཞིན་དུ་འབྲང་བར་བྱའོ་གསུངས། ཁྱོད་དེ་ལྟར་ཐུག་ཚར་བའི་ཚེ་ན། ཁྱོད་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་ཆོས་འཁོར་ཡོངས་སུ་བསྐོར་ལྡན་མཁན་དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་ཡིན་པའི་གི་འདུ་ཤེས་བསྐྱེད། དད་པ་དག་སྣང་དེ་ལ་སྐྱེས་ནས་ཁྱོད་ཀྱིས་མོས་གུས་གྱིས། ཁྱེད་རང་དེ་གི་གཡོག་ཏུ་གཡོག་པོ་ལ་སོགས་པ་ཅི་དགོས་པ་ཐམས་ཅད་དེ། ཕྱི་བཞིན་དུ་བྱས་ནས་རྗེས་སུ་འབྲངས་ནས་ཁྱེད་རང་བསླབ་པ་གྱིས། ཁྱེད་རང་ཐེ་ཚོམ་མ་བྱེད། དྲན་རྒྱུ་མ་མང་། རྣམ་རྟོག་མ་མང་། དེ་འདྲའི་བྱས་ནས་བླ་མ་དེ་བསྟེན་པ་གྱིས་དང་། དེ་ནི་བྱ་བ་དང་སྤྱོད་པ་ཅི་ལྟ་བུ་ཞིག་མཐོང་ན་ཁྱེད་རང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་ལས་ཐོབ་པར་འགྱུར་གྱི་རེད། དེ་ཐོབ་པ་དེ་ལས་བཟུང་སྟེ་ལ། དམ་པའི་ཆོས་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གི་དགོངས་དོན་འདི་ལ་བརྟེན་ནས་ཁྱོད་ཀྱི་དགོངས་དོན་ཐམས་ཅད་ཡོངས་སུ་རྫོགས་ཏེ་སངས་རྒྱས་ཀྱི་ས་ཡོངས་སུ་ཐོབ་རྒྱུ་ཡོད་ཚུལ་སོགས་དེ་འདྲའི་བྱས་ནས་ལུང་བསྟན་བྱས་ནས་དེ་བར་སྣང་སྟོང་པའི་ངང་ནས་ཁོང་ལ་ལུང་བསྟན་བྱུང་འདུག་གསུངས་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ། དེ་འདོད་པའི་གི་ཡོན་ཏན་ལྔ་པོ་དག་ལ་བརྟེན་པ་མཐོང་ན། བརྟེན་པ་མཐོང་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐབས་མཁས་པ་ཤེས་པར་བྱེད་པས་མ་དད་པར་མི་བྱའོ་གསུངས་ཏེ། ཁྱོད་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བསྟན་མཁན་གྱུར་པའི་གི་དགེ་བའི་བཤེས་གཉེན་དེ་གིས་ག་རེ་ཁྱོད་ཀྱི་འདོད་པའི་ཡོན་ཏན་ལྔ་དང་ལྡན་པ་ཅིག་ནི་འདྲ་མི་འདྲ་ཅིག་ནི་ཅི་དགའ་ཅི་སྐྱིད་བྱེད་བསྡད་པ་ཅན་གྱི་དེ་འདྲའི་ཅིག་གི་མཐོང་སོང་ན་ཡང་གསུངས་ཏེ། ཟ་དགའ་ཉལ་བདེ། དེ་ནང་གི་ཅི། འདོད་པའི་གི་ཡོན་ཏན་ལ་སོགས་པ་དེ་སོགས་ཐམས་ཅད་ཕོ་མོ་ཕན་ཚུན་གྱི་ཆགས་སྲེད་ཀྱི་ལས་ལ་སོགས་པ་བྱེད་པ་མཐོང་སོང་ན་ཡང་ཁྱོད་མ་དད་པ་མ་བྱེད། དེ་ལ་དད་པ་མ་ལོག་གཤེ་སྐུར་མ་བྱེད། སྐུར་འདེབས་མ་བྱེད། སངས་རྒྱས་དངོས་མཐོང་གི་དད་པ་དེ་ལ་གཡོ་བ་མེད་པའི་གི་བརྟན་ཐབས་གྱིས་དང་། ཁྱོད་ལ་དེ་ནི་འབྲས་བུ་དུས་ཐོག་ཏུ་བྱུང་རྒྱུ་ཡོད་བསམ་ནས། ཨོ་ད་ལྷ་གི་ལུང་བསྟན་དེ་འདྲའི་བྱུང་བ་རེད་བསམ་ནས་མཁས་པ་ཤེས་ནས་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱི་མཛད་སྤྱོད་ཅི་ལྟ་བུ་རྣམ་པ་སྣ་ཚོགས་མཐོང་བྱུང་ན་ཡང་སེམས་ཅན་འགྲོ་བའི་གི་དོན་ཁྱད་པར་ཅན་དང་ཐབས་མཁས་ཁྱད་པར་ཅན་དེ་ལ་བརྟེན་པའི་གི་ཐུགས་རྗེ་ཁྱད་པར་ཅན་དང་འཕྲིན་ལས་ཁྱད་པར་ཅན་ཡིན་པ་དེ་ཧ་གོ་བ་དང་ཐག་ཆོད་པ་དེ་བྱས་ནས་དད་པ་བརྟན་པོ་བྱས་ནས་དེ་ལ་བརྟེན་པ་བྱ་བསམ་ནས་དེ་ནི་ལྷ་ཡི་ལུང་བསྟན་དེ་ཐོབ་པ་རེད་གསུངས་རེད། ཞེས་པ་ལ་སོགས་པ་ཐོས་ནས་ཤར་ཕྱོགས་སུ་སོང་བ་དང་གསུངས་ཏེ། དེ་ཐོས་པ་དེ་ནས་བཟུང་སྟེ་ཐོས་པ་ལྟར་དུ་བྱས་ནས་དེ་ཁོང་རྒྱ་གར་ཤར་ཕྱོགས་ཀྱི་ཡུལ་སུ་དེ་ནས་ཤར་ཕྱོགས་ནས་སོང་བ་རེད་གསུངས་རེད། སོང་བ་དང་། རིང་པོ་མ་ཕྱིན་བར་དུ་དེས་བདག་གི་དགྲ་དེ་ལ་ཅི་ཙམ་འགྲོ་དགོས་མ་དྲིས་པས་ནི་བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པ་དེ་ལ་འགྲོ་མི་ཤེས་སོ་སྙམ་ནས་ཕར་ཚུར་འགྲོ་ཚར་དུས། འོ་ལྷ་ཡི་ལུང་བསྟན་དེ་ལ་ངས་ཡང་དྲི་རྒྱུ་བརྗེད་ཚར་འདུག་འདི་ནས་ཤར་ཕྱོགས་སུ་འགྲོ་དགོས་ལས་ཤེས་སོང་སྟེ། ཐག་རིང་ཐུང་ཤར་ཕྱོགས་ག་ཚོད་དུ་ཡུན་རིང་པོ་དང་ཐག་རིང་ཐུང་འགྲོ་དགོས་པ་དེ་ཡང་དྲི་རྒྱུ་མ་རྙེད། ད་ག་དུས་ཙམ་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐོས་རྒྱུ་རག་མིན་དེ་ཚོ་ཐམས་ཅད་དྲི་དགོས་ས་ཡོད། ད་དྲི་རྒྱུ་བརྗེད་ཚར་འདུག་བརྗེད་ཚར་བའི་རྒྱུ་མཚན་ལ་བརྟེན་ནས་ད་ང་འགྲོ་ཤེས་ས་མ་རེད། ཐག་རིང་ཐུང་ཤར་ཕྱོགས་ཟེར་བ་གཅིག་པོ་དེ་མ་གཏོགས་ཐག་རིང་ཐུང་སོགས་རྩ་ནས་གསལ་པོ་གསུངས་མ་སོང་། ངས་ཡང་དྲི་ཤེས་མ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ད་ངས་དེ་ཤར་ཕྱོགས་ནས་དམ་པའི་ཆོས་རིན་པོ་ཆེ་ཤེར་ཕྱིན་གྱི་དགོངས་དོན་དེ་རྟོགས་རྒྱུ་དང་ཐོས་རྒྱུ་རག་ས་མ་རེད། འགྲོ་ཤེས་ས་མ་རེད་སྙམ་ནས་དེ་ཁོང་ཐེ་ཚོམ་ཞུགས་ནས་བསྡད་བསྡད་པ་ཅན་གྱི་རེད་གསུངས་པ་རེད། དེ་ཟེར་ནས་ད་ཁོང་འགྲོ་མི་ཤེས་དུས་ཙ་ནས་དེ་ཉིད་དུ་ངུ་ཞིང་ཆོ་ངེ་འདེབས་བསྡད་དེ། བདག་ཇི་སྲིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཐོབ་ཀྱི་བར་དུ་ངལ་དུབ་དང་བཀྲེས་སྐོམ་དང་གཉིད་རྨུགས་དང་ཉིན་མཚན་ལ་སོགས་པ་ཡིད་ལ་མི་བྱེད་པར་གནས་པར་བྱའོ་སྙམ་ནས་གསུངས་ཏེ། ད་ཁོང་གིས་ངུས་བསྡད་བསྡད་པ་རེད། ད་ང་གིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་འཚོལ་བ་ལ་འགྲོ་ཤེས་ས་མ་རེད། ཐག་རིང་ཐུང་ག་ཚོད་ཡིན་མིན་ལ་སོགས་པ་གང་ཡོང་གི་ངས་ཡང་དྲི་རྒྱུ་རག་མ་སོང་ཟེར་ནས་ཁོང་གིས་སྡུག་སྒྲུང་བྱས། སྡུག་སྒོམ་བྱས། ཡིན་ན་ཡང་ངས་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཐོས་པ་མ་གྱུར་པ་དེ་སྲིད་དུ་ང་ཤི་ཀྱང་ཤི་བཅུག་ན་ཀྱང་ན་བཅུག་བཀྲེས་ཀྱང་བཀྲེས། སྐོམ་ཀྱང་སྐོམ་སྟེ་གཉིད་རྨུགས་ལ་སོགས་པ་ག་ཚོད་དཀའ་ངལ་བྱུང་ན་ཡང་ངས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་པ་ཡིན། ངལ་བ་སྟོང་ཕྲག་དང་དུ་ལེན་ཀྱང་ཡིན་བསམ་པ་གི་དེ་འདྲའི་གི་དམ་བཅའ་བརྟན་པོ་ཅིག་དགོས་ནས་དེ་ཁོང་ངུས་ནས་བསྡད་བསྡད་པ་ཅན་གྱི་རེད་གསུངས་རེད། གནས་པར་བྱའོ་སྙམ་ནས། དེ་བུ་གཅིག་པུ་ཤི་བའི་གི་མ་བཞིན་དུ་ཡིད་ལ་བྱེད་པ་གཞན་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནམ་ཐོས་སྙམ་ནས། དེ་ནས་དེ་སྙམ་དུ་གདུང་ཞིང་འདུག་པ་ན་གསུངས་ཏེ། ད་དེ་འདྲའི་གི་དཔེར་ན་བུ་གཅིག་པོ་ཡོད་པ་ཅིག་གིས་དེ་ཤི་སོང་བ་ཡིན་ན་དེའི་མ་དེ་གིས་ད་སྐབས་དེ་དུས་དྲན་རྒྱུ་ཅི་ཡོད་རེད་ཟེར་ན། བུ་ཤི་བའི་སྡུག་བསྔལ་ཁོ་ན་མ་གཏོགས་གཅིག་པུ་གཞན་ག་གོ་ཅིག་དྲན་རྒྱུ་ཡོད་མ་རེད་བ། བསམ་རྒྱུ་ཡོད་མ་རེད་བ། དཔེ་དེ་ནང་བཞིན་ཅན་ཅིག་གིས་དེ་ཁོང་གི་སྐབས་དེ་དུས་ཡང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ག་དུས་ཐོས་ཐུབ་ན་བསམ་པའི་གི་བསམ་མནོ་དེ་མ་གཏོགས་གཅིག་པུ་གཞན་དག་ང་ལ་ཁ་ལ་ཟ་ཡ་རྒྱ་ལ་གྱོན་ཡ་ལ་སོགས་པའི་འཇིག་རྟེན་ཆོས་བརྒྱད་ཀྱི་གཏམ་ལ་སོགས་པའི་བསམ་མནོ་ག་གུར་གཅིག་མེད་པར་ཐག་ཆོད་བརྟན་པོའི་གི་ཐོག་ནས་དེ་ཁོང་དེ་འདྲ་བྱས་ནས་ཐག་བཅད་ནས་གདེང་ཚོད་ལྡན་པ་ཅིག་བྱས་ནས་དེ་ནས་ཆོ་ངེ་གདུང་། དེ་ནི་བསྡད་བསྡད་པ་ཅན་གྱི་རེད་གསུངས་རེད། དེ་འདྲའི་བསྡད་བསྡད་པའི་ཚེ་ན། དེ་བཞིན་གཤེགས་པའི་གི་གཟུགས་ཤིག་མདུན་དུ་བཞུགས་ནས། ཆོས་འཚོལ་བའི་གི་བསྔགས་པར་བརྗོད་ཅིང་གསུངས་ཏེ། ལམ་སང་ཁོང་གི་སྐུ་མདུན་དེ་ལ་སངས་རྒྱས་ཅིག་དེ་བཞིན་གཤེགས་པའི་གི་གཟུགས་ཤིག་མདུན་དུ་གསུངས་ཏེ། སངས་རྒྱས་ཚར་གྱི་སངས་རྒྱས་ཅིག་གི་གཟུགས་ཅན་ཅིག་གི་གང་ཟག་ཅིག་མདུན་དུ་སླེབས་འོང་ནས། ཁྱོད་ཆོས་འཚོལ་བའི་གི་ཆེད་དུ་ལ། དེ་ནི་རེ་བ་ཆེན་པོ་གདེང་ཚོད་ཆེན་པོ་བློ་ཤུགས་ཆེན་པོ། འདི་འདྲའི་བྱེད་རྒྱུ་དཔེ་ཡག་པོ་རེད་ཟེར་ནས་སངས་རྒྱས་དེ་གིས་དེ་ཁོང་ལ་བསྔགས་བརྗོད་མཛད་པ་རེད་གསུངས་རེད། བསྔགས་པ་བརྗོད་ཅིང་། འདི་ནས་དཔག་ཚད་500་ན་ནི་སྤོས་ངད་ལྡན་པར་ཞེས་བྱ་བའི་གི་གྲོང་ཁྱེར་རིན་པོ་ཆེ་སྣ་བདུན་གྱི་རང་གི་སྐྱེད་མོས་ཚལ་500ས་བསྐོར་བ་གི་ཡོན་ཏན་ཕུན་སུམ་ཚོགས་པ་དེའི་དབུས་ཀྱི་བཞི་མདོ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་རིན་པོ་ཆེ་སྣ་བདུན་ལས་བྱས་པ་ཁོར་ཡུག་དཔག་ཚད་ཙམ་ལ་ཡོད་གསུངས་ཏེ། དེ་གི་སངས་རྒྱས་ཀྱི་གཟུགས་ཅན་དེ་གི་ཕེབས་འོང་ནས་ཁོང་ལ་ཡང་བསྐྱར་ལུང་བསྟན་གསལ་བཤད་བྱེད་དུས་ཙ་ནས། འདི་ནས་ཁྱེད་རང་དཔག་ཚད་500་ཙམ་གསུངས་ནས། དཔག་ཚད་500་ད་གཞུང་དང་500་རྒྱང་གྲགས་རྒྱང་གྲགས་བྱས་ནས་དཔག་ཚད་གསུངས་ཏེ། ད་ང་རང་ཚོ་གི་ཅིག་ད་ལྟའི་དུས་ཚོད་བརྩིས་ཡོད་པ་ན་འདམ་པ་500་ཐམ་པ་ལ་རྒྱང་གྲགས་གཅིག་རེད། རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་རེད། དེ་འདྲའི་ཞིག་བརྩིས་འོང་དུས་དཔག་ཚད་500་ཙམ་གྱི་ས་མཚམས་ལ་ཕར་ཁྱོད་ཤར་ཕྱོགས་ལ་ད་རུང་ལ་སོང་དང་། དེ་ནས་དེ་གི་ས་གི་རི་རྒྱུད་ཐམས་ཅད་གང་ན་སོང་ན་སྤོས་ཀྱི་དྲི་མ་བྲོ་ལྡན་མཁན། སྤོས་ངད་ཀྱི་ངད་པར་ཐུབ་ལྡན་མཁན། དེ་འདྲའི་གི་སྤོས་ངད་ལྡན་པའི་གི་རི་ཟེར་བ་ཅིག་གི་ས་ཆ་ཅིག་ཡོད་ཟེར། གྲོང་ཁྱེར་ཆེན་པོ་ན། དེའི་གྲོང་ཁྱེར་དེ་ན་ལ།